རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་ནས་དེ་རིང་གི་བརྙན་ཐུང་གི་བརྒྱུད་ནས་ང་རང་གིས་ག་རེ་ཞུ་ཡ་ཡིན་ཞུས་པ་ན། བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱིས་ད་མཛད་པ་12ཀྱི་ནང་ལོགས་ནས་ད་ལྷུམས་སུ་ཞུགས་པའི་མཛད་པ་དེ་བཤད་དུས་ཙམ་པ་ལ་ང་རང་ཚོ་ད་ཚང་མས་མཁྱེན་གསལ་ལྟར་དུ་ནམ་རྒྱུན་སྟོན་པ་བཅོམ་ལྡན་འདས་ཀྱིས་ད་མ་ཡི་མངལ་དུ་འཇུག་དུས་ཙམ་པ་ད་གླང་པོ་ཆེ་གི་གཟུགས་ལ་སྤྲུལ་ནས་མ་ཡི་མངལ་དུ་འཇུག་རེད་ཟེར། ད་ནམ་རྒྱུན་ང་རང་ཚོ་ཡོངས་གྲགས་ཀྱི་ད་བཤད་སྲོལ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་བདག་ཅག་གི་སྟོན་པ་བཅོམ་ལྡན་འདས་འདི་ད་གླང་པོ་ཆེ་གི་གཟུགས་ལ་སྤྲུལ་ནས་མ་ཡི་ལྷུམས་སུ་འཇུག་དགོས་པའི་དགོས་པ་རྒྱུ་མཚན་ག་འདྲའི་འདྲ་བོ་ལ་དགོངས་ནས་ཞུགས་རེད། ད་འདིའི་སྐོར་ལ་ང་རང་གིས་མདོར་བསྡུས་ཅིག་ཞུ་ཡ་ཡིན། དེ་ཡང་ང་རང་གིས་ཁུངས་ག་རེ་ལ་བཅོལ་ནས་ཞུ་ཡ་ཡིན་ཞུས་པ་ཡིན་ན། འཕགས་པ་ཀུན་ཏུ་ཁྱབ་པ་གསལ་བའི་མདོ་ལ་ཁུངས་བཅོལ་ནས་ཞུ་ཡ་ཡིན། ད་འཕགས་པ་ཀུན་ཏུ་ཁྱབ་པ་གསལ་བའི་མདོ་ནང་ལོགས་ག་རེ་གསུངས་རེད་ཞུས་པ་ཡིན་ན། སྔོན་སྟོན་པ་བཅོམ་ལྡན་འདས་ད་ལྷ་རྣམས་ལ་ད་ཆོས་གསུངས་ཚར་བའི་རྗེས་ལ་དེ་ནི་ལྷ་ཡུལ་གྱི་ད་ལྷ་ཡི་ཚོགས་རྣམས་ལ་སྟོན་པ་བཅོམ་ལྡན་འདས་ཀྱིས་དྲི་བ་བཏང་རེད་གསུངས་རེད། སྟོན་པ་བཅོམ་ལྡན་འདས་ཀྱིས་ད་ལྷ་ཡི་ཚོགས་རྣམས་ལ་དྲི་བ་ག་རེ་བཏང་རེད་ཞུས་པ་ཡིན་ན། ད་མི་ཡུལ་ལ་མ་ཡི་མངལ་དུ་འཇུག་དུས་ཙམ་པ་ལ་ད་གཟུགས་ག་འདྲའི་འདྲ་བོ་ལ་སྤྲུལ་ནས་མ་ཡི་མངལ་ལ་འཇུག་ན་ཡག་པོ་ཡོད་རེད་ཟེར་ལྷ་ཡི་ཚོགས་རྣམས་ལ་སྟོན་པ་བཅོམ་ལྡན་འདས་ཀྱིས་དྲི་བ་བཏང་བ་རེད། དེ་ནས་ལྷ་དེ་དག་གིས་ད་ལན་ག་འདྲའི་འདྲ་བོ་བརྒྱབ་པ་རེད་ཞུས་པ་ཡིན་ན། ལྷ་གཅིག་གིས་ག་རེ་གསུངས་རེད་ཞུས་པ་ན། ད་སྟོན་པ་བཅོམ་ལྡན་འདས་འདི་ད་མ་ཡི་མངལ་དུ་ད་གཟུགས་མཆོག་ཏུ་གྱུར་པ་དེ་ད་སྐྱེས་བུ་གང་ཟག་གཞོན་ནུ་གི་རྣམ་པ་ལ་སྤྲུལ་ནས་མ་ཡི་མངལ་དུ་འཇུག་པ་ན་ཡག་ཤོས་རེད་གསུངས་རེད། དེ་ནས་ལྷ་གཅིག་གིས་ག་རེ་གསུངས་རེད་ཞུས་པ་ན། ད་སྟོན་པ་བཅོམ་ལྡན་འདས་རང་ཉིད་ད་ལྷ་ཡི་དབང་པོ་ཚངས་པ་དང་བརྒྱ་བྱིན་གྱི་གཟུགས་ལ་སྤྲུལ་ནས་མ་ཡི་མངལ་དུ་འཇུག་པ་ན་མཆོག་ཏུ་གྱུར་པ་རེད་གསུངས་རེད། དེ་ནས་ལྷ་གཅིག་གིས་ག་རེ་གསུངས་རེད་ཞུས་པ་ན། དེ་ནས་སྟོན་པ་བཅོམ་ལྡན་འདས་རང་ཉིད་ལྷ་ཡུལ་གྱི་བྱ་གསེར་འདབ་ཀྱི་གཟུགས་ལ་སྤྲུལ་ནས་མ་ཡི་མངལ་དུ་འཇུག་པ་ན་ལུས་རྟེན་མཆོག་ཏུ་གྱུར་པ་དེ་འདྲ་རེད་གསུངས་རེད། དེ་ནས་ཐ་མ་ལ་ལྷ་གཅིག་གིས་ག་རེ་ལན་བརྒྱབ་པ་རེད་ཞུས་པ་ན། ད་སེམས་ཅན་ནང་ནས་མཆོག་ཏུ་གྱུར་པ་ད་སྟོན་པ་བཅོམ་ལྡན་འདས་རང་ཉིད་གླང་པོ་ཆེ་གི་གཟུགས་ལ་སྤྲུལ་ནས་མ་ཡི་མངལ་དུ་འཇུག་པ་ཡིན་ན་ད་གཟུགས་མཆོག་ཏུ་གྱུར་པ་དེ་འདྲ་རེད་གསུངས་རེད། ད་ལྷ་དེ་གིས་དེ་འདྲའི་ལབ་དུས་ཙམ་པ་ལ་དེ་ནི་ལྷ་གཞན་པ་དེ་ཚོ་ཡིས་ད་ད་གིན་གྱི་ལྷ་དེ་ལ་དྲི་བ་བཏང་བ་རེད། སྟོན་པ་བཅོམ་ལྡན་འདས་ད་གླང་པོ་ཆེ་གི་གཟུགས་ལ་སྤྲུལ་ནས་མ་ཡི་མངལ་དུ་འཇུག་པ་ཡིན་ན་ད་ལུས་རྟེན་མཆོག་ཏུ་གྱུར་པ་དེ་འདྲ་ག་འདྲ་ཞིག་ཆགས་ཀྱི་རེད་ཟེར་ལྷ་དེ་ཚོས་དྲི་བ་བཏང་བ་རེད། ལྷ་དེ་ཚོ་ཡིས་དྲི་བ་བཏང་དུས་ཙམ་པ་ད་ལྷ་དེ་གིས་ལན་ག་རེ་བརྒྱབ་པ་རེད་ཞུས་པ་ན། སྤྱིར་བཏང་ང་རང་ཚོ་མི་ཡུལ་འཛམ་བུ་གླིང་འདིའི་ནང་ལོགས་ལ་ད་སེམས་ཅན་རིགས་མི་འདྲ་བ་རྣམ་པ་གསུམ་ཡོད་རེད་གསུངས་རེད། སེམས་ཅན་རིགས་མི་འདྲ་བ་རྣམ་པ་གསུམ་དེ་ག་རེ་ག་རེ་རེད་ཞུས་པ་ན། རི་བོང་དང་གཅིག་རྟ་དང་གཉིས། གླང་པོ་ཆེ་རྣམ་པ་གསུམ་དེ་རེད་གསུངས་རེད། ད་དེ་ལྟ་བུ་སེམས་ཅན་རིགས་མི་འདྲ་བ་རྣམ་པ་གསུམ་པོ་དེ་དག་ལ་ད་ཁྱད་ཆོས་མི་འདྲ་བ་རྣམ་པ་གསུམ་སོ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 ་གི་ཁྱད་ཆོས་དེ་འདྲ་ཡོད་རེད་གསུངས་རེད། ད་ཁྱད་ཆོས་མི་འདྲ་བ་རྣམ་པ་གསུམ་དེ་ག་འདྲའི་འདྲ་བོ་ཡོད་རེད་ཞུས་པ་ན། དཔེར་ན་ང་རང་ཚོ་ཆུ་འདྲ་བོ་ཞིག་བརྒལ་དགོས་ཡོད་ན། དཔེར་ན་སེམས་ཅན་རི་བོང་འདྲ་བོ་ཞིག་བསམ་བློ་བཏང་བ་ན་ཁོས་ཆུ་ཆེན་པོ་དེ་ཚོ་རྩ་ནས་བརྒལ་ཐུབ་ཀྱི་ཡོད་མ་རེད་གསུངས་རེད། ཡིན་ན་ཡང་ཁོས་ཆུ་ཆུང་ཆུང་བརྒལ་ཐུབ་ཀྱི་རེད་གསུངས་རེད། ཆུ་ཆུང་ཆུང་བརྒལ་བ་ཡིན་ན་ཡང་ད་ཁོ་རང་གཅིག་པུ་ཆུ་ཡི་ཕ་རོལ་ཏུ་སླེབས་པ་ན་འགྲིག་གི་ཡོད་རེད་བསམ་བློ་བཏང་གི་རེད། གང་ཡིན་ཟེར་ན་ཁོ་སེམས་ཅན་གཞན་པ་ལ་བསམ་བློ་བཏང་གི་མ་རེད། ཁོ་རང་བསམ་བློ་དཔེ་མི་སྲིད་རྒྱ་ཆུང་ཆུང་དེ་འདྲ་རེད། རང་འདོད་ཆེན་པོ་དེ་འདྲ་གི་སེམས་ཅན་ཅིག་རེད་ལབ། དེ་ནས་ད་སེམས་ཅན་རྟ་འདྲ་བོ་བསམ་བློ་བཏང་པ་ཡིན་ན་ཁོ་ཡིས་ཆུ་ཆུང་ཆུང་བརྒལ་ཐུབ་ཀྱི་ཡོད་རེད། ཡིན་ན་ཡང་ཆུ་ཆེན་པོ་དེ་འདྲས་ཁོས་བརྒལ་ཐུབ་ཀྱི་ཡོད་མ་རེད་གསུངས་རེད། རྟ་དེ་ག་རེ་བྱས་ནས་ཆུ་ཆེན་པོ་དེ་འདྲས་བརྒལ་ཐུབ་ཀྱི་ཡོད་མ་རེད་ཞུས་པ་ཡིན་ན། རྟ་དེ་ཚོ་ལ་ད་ཆུ་དེ་ཚོ་གཏིང་ཟབ་ལོས་ག་ཚོད་ཡོད་མེད་དེ་ཚོ་ཁོ་ཚོས་ཧ་གོ་ཐུབ་ཀྱི་ཡོད་མ་རེད། ཧ་མ་གོ་དུས་ཙམ་པར་དེ་ནི་རྟ་དེ་ཚོ་ཆུ་ཡིས་དེད་ནས་ཆུ་ཡི་ཕ་རོལ་ཏུ་ཏག་ཏག་སླེབས་ཐུབ་ཀྱི་ཡོད་མ་རེད་གསུངས་རེད། དེ་ནས་སེམས་ཅན་གསུམ་པ་གླང་པོ་ཆེ་འདྲ་བོ་ཡིན་པ་ཡིན་ན་ད་ཆུ་ཆུང་ཆུང་བརྒལ་བ་མ་ཟད་ཆུ་ཆེན་པོ་རྒྱ་མཚོ་དེ་ཚོ་ཡང་བརྒལ་ཐུབ་ཀྱི་རེད་གསུངས་རེད། གང་ཡིན་ཟེར་ན་གླང་པོ་ཆེ་འདི་ད་སེམས་ཅན་གཞན་པ་རྣམ་པ་གཉིས་ལས་རུ་གཟུགས་སྟོབས་དཔེ་མི་སྲིད་ཆེན་པོ་ཡིན་པ་མ་ཟད། དེ་ནས་ཆུ་ཡི་གཏིང་ཟབ་ལོས་དེ་ཚོ་ག་ཚོད་ཡོད་མེད་ཁོ་ཡིས་ཧ་གོ་དུས་ཙམ་པ་ཁོ་དཔེ་མི་སྲིད་ཐབས་ཁྱད་པར་ཅན་བསྟེན་ནས་དེ་ནི་རྒྱ་མཚོ་ཆེན་པོ་དེ་འདྲ་ཡང་ཁོ་ཡིས་བརྒལ་ཐུབ་ཀྱི་ཡོད་རེད་གསུངས་རེད། ད་སེམས་ཅན་རྣམ་པ་གསུམ་དེ་ག་རེ་མཚོན་གྱི་ཡོད་རེད་ཞུས་པ་ན། ང་རང་ཚོ་འཛམ་བུ་གླིང་འདི་ཡི་ནང་ལོགས་ལ་རང་སངས་རྒྱས་འདྲ་བོ་ཡིན་ན་ད་རི་བོང་ནང་བཞིན་རེད་གསུངས་རེད། ཁོ་རང་གཅིག་པུ་འཁོར་བའི་མཚོ་ལས་བྲལ་བ་ཡིན་ན་འགྲིག་གི་རེད་ཟེར། སེམས་ཅན་གཞན་པ་ལ་བསམ་བློ་བཏང་གི་མ་རེད་ལབ། དཔེར་ན་ད་གིན་རི་བོང་འདྲ་བོ་ཡིན་ན་ཁོ་ཆུ་ཆུང་ཆུང་ཅིག་ནས་བྲལ་ཐུབ་པ་ན་འགྲིག་གི་ཡོད་རེད། སེམས་ཅན་གཞན་པ་ཁོ་རང་བསམ་བློ་མ་བཏང་གི་སེམས་ཅན་ཅིག་ཆགས་ཡོང་དུས་ཙམ་པ་ལ་རང་སངས་རྒྱས་དེ་རི་བོང་ནང་བཞིན་རེད་གསུངས་རེད། དེ་ནས་ཉན་ཐོས་ཀྱི་འཕགས་པ་དེ་ཚོ་ནི་ད་གིན་རྟ་ནང་བཞིན་རེད་ལབ། རྟ་དེ་ཚོ་རྒྱ་མཚོ་ཆེན་པོ་བརྒལ་འདོད་ཡོད་རེད། ཡིན་ན་ཡང་རྒྱ་མཚོ་ཆེན་པོའི་གཏིང་ཟབ་ལོས་ག་ཚོད་ཡོད་མེད་ཁོ་ཧ་མ་གོ་དུས་ཙམ་པ་ཁོ་རང་གཅིག་པུ་འཁོར་བའི་མཚོ་ལས། ད་ཉན་ཐོས་འཕགས་པ་དེ་ད་རྟ་ནང་བཞིན་ཁོ་རང་གཅིག་པུ་འཁོར་བའི་མཚོ་ལས་གྲོལ་བ་ཡིན་ན་ཡང་ཆོས་ཟབ་མོ་ཡི་གནས་ལུགས་དེ་ཚོ་ཁོས་རྟོགས་ཐུབ་ཀྱི་ཡོད་མ་རེད། ད་གིན་རྟ་ནང་བཞིན་རེད། རྒྱ་མཚོ་ཟབ་ལོས་ག་ཚོད་ཡོད་མེད་ཧ་མ་གོ་དུས་ཙམ་པ་ལ་ཁོ་ཡིས་རྒྱ་མཚོ་བརྒལ་ཐུབ་ཀྱི་མ་རེད་གསུངས་ར། དེ་ཡིན་ཙང་ཉན་ཐོས་འཕགས་པ་དེ་ཚོ་རྟ་ནང་བཞིན་རེད་གསུངས་རེད། དེ་ནས་གསུམ་པ་བྱང་ཆུབ་སེམས་དཔའི་འཕགས་པ་དེ་ཚོ་ག་འདྲ་རེད་ཞུས་པ་ན་ད་གླང་པོ་ཆེ་ནང་བཞིན། ཆུ་ཆུང་ཆུང་བརྒལ་ཐུབ་པ་མ་ཟད་རྒྱ་མཚོ་ཆེན་པོ་ཡི་གཏིང་ཟབ་ལོས་ག་ཚོད་ཡོད་མེད་ཁོས་ཧ་གོ་ཐུབ་ནས་རྒྱ་མཚོའི་ཕ་རོལ་ཏུ་བརྒལ་ཐུབ་ཀྱི་རེད། དོན་དག་ག་རེ་ཟེར་ན་བྱང་ཆུབ་སེམས་དཔའ་དེ་ཚོ་ད་རང་རྒྱལ་དང་ཉན་ཐོས་འཕགས་པ་ལས་ཁྱད་པར་དུ་འཕགས་པ། སོ་སོ་འཁོར་བའི་མཚོ་ལས་གྲོལ་བ་མ་ཟད་སེམས་ཅན་གཞན་པ་ཡང་འཁོར་བའི་ཕ་རོལ་ཏུ་བསྒྲལ་ཐུབ་ཀྱི་ཡོད་པ། གཉིས་པ་དེ་དེ་ནས་ཆོས་ཉིད་གནས་ལུགས་ཟབ་མོ་ཡི་དོན་དེ་ཚོ་ཡང་རྟོགས་ཐུབ་ཀྱི་ཡོད་པ། ད་གིན་གླང་པོ་ཆེ་ནང་བཞིན་རྒྱ་མཚོའི་ཕ་རོལ་ཏུ་བརྒལ་ཐུབ་པ་མ་ཟད་རྒྱ་མཚོ་ཡི་ཆུ་གཏིང་ཟབ་ལོས་ག་ཚོད་ཡོད་མེད་དེ་ཚོ་ཡང་གླང་པོ་ཆེས་ཧ་གོ་ཐུབ་ཀྱི་ར། འདི་ནང་བཞིན་བྱང་ཆུབ་སེམས་དཔའི་འཕགས་པ་འདི་ཚོ་གླང་པོ་ཆེ་ནང་བཞིན་རེད་ཟེར་ནས་ད་སེམས་ཅན་རྣམ་པ་གསུམ་དེ་ད་རང་སངས་རྒྱས་དང་ཉན་ཐོས་དང་ཨ་ནི་བྱང་ཆུབ་སེམས་དཔའི་འཕགས་པ་རྣམ་པ་གསུམ་ལ་དཔེ་བཞག་ནས་དེ་ནི་ལྷ་དེ་གིས་གསུངས་པ་རེད། ཡིན་དུས་ཙམ་པ་ད་སེམས་ཅན་རྣམ་པ་གསུམ་གྱི་ནང་ལོགས་ནས་མཆོག་ཏུ་གྱུར་པ་དེ་གླང་པོ་ཆེ་རེད། དེ་ཡིན་ཙང་སྟོན་པ་བཅོམ་ལྡན་འདས་དེ་ཡིན་གཅིག་མིན་གཅིག་གླང་པོ་ཆེ་གི་གཟུགས་ལ་སྤྲུལ་ནས་ད་མི་མཇེད་འཛམ་བུ་གླིང་འདི་ལ་མ་ཡི་ལྷུམས་སུ་ཞུགས་དགོས་རེད་དེ་ནས་གསུངས་རེད། ད་བདག་ཅག་གི་སྟོན་པ་བཅོམ་ལྡན་འདས་འདི་ད་མ་ཡི་ལྷུམས་སུ་ཞུགས་དུས་ཙམ་པ་ད་གླང་པོ་ཆེ་དཔེ་མི་སྲིད་ལུས་སྟོབས་དཔེ་མི་སྲིད་ཆེན་པོ་ཡོད་པ་དང་གླང་པོ་ཆེ་མཆེ་བ་དྲུག་དང་ལྡན་པ་ཡིན་པ་དང་གླང་པོ་ཆེ་རྐང་ལག་བཞི་དང་ལྡན་པའི་ཐོག་ནས་མ་ཡི་ལྷུམས་སུ་ཞུགས་དགོས་རེད་གསུངས་ད། ད་ང་རང་ཚོ་ནམ་རྒྱུན་ང་རང་ཚོ་གློག་བརྙན་འདི་ཚོ་ལ་གླང་པོ་ཆེ་མཆེ་བ་གསུམ་དང་ལྡན་པ་བསྟན་གྱི་འདུག་ཡིན་ན་ད་ལྟ་ང་རང་ཚོ་སངས་རྒྱས་ཀྱི་མདོ་ནང་ལོགས་ལ་གླང་པོ་ཆེ་ལ་མཆེ་བ་དྲུག་དང་ལྡན་པ་དེ་འདྲ་ཡོད་རེད་གསུངས་ཡོད། གང་ལྟར་ཡང་ད་གླང་པོ་ཆེ་ལུས་སྟོབས་ཆེན་པོ་ཡོད་པ་དང་ཨ་ནི་མཆེ་བ་དྲུག་དང་ལྡན་པ་དང་རྐང་ལག་བཞི་དང་ལྡན་པའི་ཐོག་ནས་ད་མ་ཡི་ལྷུམས་སུ་འཇུག་དགོས་པའི་ད་རྟགས་དང་བརྡ་དང་མཚན་མ་འདྲ་བོ་ག་རེ་བསྟན་གྱི་ཡོད་རེད་ཞུས་པ་ན། དང་ཤོས་ད་གླང་པོ་ཆེ་དཔེ་མི་སྲིད་ལུས་སྟོབས་ཆེན་པོ་ཡོད་པའི་རྒྱུ་མཚན་འདི་ད་བདག་ཅག་གི་སྟོན་པ་བཅོམ་ལྡན་འདས་འདི་ཉིད་མི་ཡུལ་འཛམ་བུ་གླིང་འདི་ལ་ཕེབས་ནས་དེ་ནས་ཁམས་གསུམ་སེམས་ཅན་ཐམས་ཅད་དབང་དུ་སྡུད་ཐུབ་མཁན་གྱི་དེ་འདྲ་གི་ད་བྱང་ཆུབ་སེམས་དཔའ་དབང་ཐང་བསོད་ནམས་ཆེན་པོ་དེ་འདྲ་རེད་ཟེར་ད་འདི་མཚོན་གྱི་རེད། དེ་ཡང་གླང་པོ་ཆེ་དེ་ཚོ་ང་རང་ཚོ་མི་ཡུལ་གྱི་གླང་པོ་ཆེ་ནང་བཞིན་མ་ཡིན་པ་ལྷ་ཡུལ་གྱི་གླང་པོ་ཆེ་དཔེ་མི་སྲིད་གཟུགས་སྟོབས་ཆེན་པོ། ནུས་པ་ཆེན་པོ་དེ་འདྲ་ཡོད་པ། མི་ཡུལ་གྱི་གླང་པོ་ཆེ་དེ་ཚོའི་ནང་ང་རང་ཚོ་དཔག་ཚད་1་གི་ཚད་དེ་འདྲ་ཡོད་རེད་ཟེར་གྱི་འདུག་ལྷ་ཡུལ་གྱི་གླང་པོ་ཆེ་དེ་ཚོ་ནི་དཔེ་མི་སྲིད་གཟུགས་པོ་སྟོབས་ཆེན་པོ་དཔག་ཚད་9་ཡི་དེ་འདྲ་གི་ཚད་ཡོད་རེད་གསུངས་ཡོད། དེ་ཡིན་ཙང་ལྷ་ཡུལ་གྱི་གླང་པོ་ཆེ་གཞི་བཟུང་བྱས་ནས་དེ་གླང་པོ་ཆེ་གི་གཟུགས་ལ་སྤྲུལ་ནས་གླང་པོ་ཆེ་གཟུགས་སྟོབས་ནུས་པ་ཆེན་པོ་བའི་མཚོན་དོན་ད་དེ་འདྲ་རེད་གསུངས་ཡོད་རེད། དེ་ནས་གཉིས་པ་དེ་དེ་ལྟ་བུ་གླང་པོ་ཆེ་དེ་ལ་མཆེ་བ་དྲུག་དང་ལྡན་པའི་ཐོག་ནས་མ་ཡི་ལྷུམས་སུ་ཞུགས་དགོས་པའི་རྒྱུ་མཚན་གཙོ་བོ་ག་རེ་བསྟན་གྱི་ཡོད་རེད་ཟེར་ན་ད། མཆེ་བ་དྲུག་དང་ལྡན་པའི་རྟགས་དང་མཚན་མ་བརྡ་འདྲ་བོ་ག་རེ་བསྟན་གྱི་ཡོད་རེད་ཞུས་པ་ཡིན་ན། བདག་ཅག་གི་སྟོན་པ་བཅོམ་ལྡན་འདས་འདི་ཉིད་མི་ཡུལ་འཛམ་བུ་གླིང་འདི་ལ་ཕེབས་ནས་དམ་པའི་ཆོས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དེ་དག་གི་དོན་དེ་ཚོ་ཐོས་པ་བྱེད་ཐུབ་ཀྱི་ཡོད་པ་དང་། ཉམས་སུ་ལེན་ཐུབ་ཀྱི་ཡོད་པ་དང་། དེ་ལ་བསམ་པ་བྱེད་ཐུབ་ཀྱི་ཡོད་པ་དང་། བདག་གཞན་འགྲོ་བ་སེམས་ཅན་ཐམས་ཅད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་རྗེས་སུ་འདྲེན་ཐུབ་ཀྱི་ཡོད་པ་དང་། སངས་རྒྱས་བཅོམ་ལྡན་འདས་རང་ཉིད་ཀྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་ཟབ་མོ་དེ་ཚོ་མངོན་སུམ་དུ་རྟོགས་ཐུབ་ཀྱི་ཡོད་པ་དང་། དུས་དང་རྣམ་པ་ཀུན་ཏུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་ལ་ལོངས་སུ་སྤྱོད་ཐུབ་ཀྱི་ཡོད་པ། འོ་དེ་འདྲ་གི་ད་དོན་ཚན་རྣམ་པ་དྲུག་དེ་མཚོན་གྱི་ཡོད་རེད། དེ་ནས་ད་གླང་པོ་ཆེ་དེ་ལ་རྐང་ལག་བཞི་དང་ལྡན་པ་ཡོད་པའི་མཚོན་དོན་དེ་ག་རེ་རེད་ཞུས་པ་ཡིན་ན། མཛོད་ཀྱི་བསྟན་བཅོས་རྙིང་འགྱུར་དེ་ཚོ་ནས་བཤད་སྲོལ་བྱས་པ་ན་རྫུ་འཕྲུལ་གྱི་རྐང་པ་བཞི་དང་ལྡན་པ་ཡང་མཚོན་གྱི་ཡོད་རེད་གསུངས་ཡོད། ཡིན་ན་ཡང་ད་ལྟ་འཕགས་པ་ཀུན་ཏུ་ཁྱབ་པ་གསལ་བའི་མདོ་ནང་ལ་བཤད་སྲོལ་བྱས་པ་ཡིན་ན། བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱི་སྤྱོད་ལམ་རྣམ་པ་བཞི་དེ་མཚོན་གྱི་ཡོད་རེད། འོ་འདུག་ད་གླང་པོ་ཆེ་གི་ལུས་སྟོབས་ཆེན་པོ་ཡོད་པ་དང་ཨ་ནི་མཆེ་བ་སོ་དྲུག་དང་ལྡན་པ་ཡོད་པའི་རྒྱུ་མཚན་དང་། ཨ་ནི་རྐང་ལག་བཞི་དང་ལྡན་པ་ཡོད་པའི་རྒྱུ་མཚན་རྟགས་དང་མཚན་མ་འདི་ཚོ་འོ་དེ་འདྲ་རེད་ཟེར་ནས་གསུངས་ཡོད་རེད། དེ་ནས་འདུག་ཅིང་ལྷ་ཡིས་ལན་རྒྱབ་དུས་ཙམ་པ་ཡང་ལྷ་དེ་ཚོ་ཡིས་ད་ད་གིན་གྱི་ལྷ་དེ་ལ་དྲི་བ་བཏང་རེད། དེ་ནས་སྟོན་པ་བཅོམ་ལྡན་འདས་དེ་ད་གླང་པོ་ཆེ་ཡི་གཟུགས་ལ་སྤྲུལ་པ་མ་ཡིན་པ་བྱས། རི་དྭགས་ཀྱི་རྒྱལ་པོ་སེང་གེ་ཡི་གཟུགས་ལ་སྤྲུལ་ནས་མ་ཡི་ལྷུམས་སུ་ཞུགས་ན་འགྲིག་གི་རེད་བ་ཟེར་དྲི་བ་བཏང་རེད། དེ་ནས་ལྷ་དེ་ཡིས་ག་རེ་ལན་བརྒྱབ་པ་རེད་ཟེར་ན། ད་སྟོན་པ་བཅོམ་ལྡན་འདས་དེ་སེང་གེ་ཡི་གཟུགས་ལ་སྤྲུལ་ནས་མ་ཡི་ལྷུམས་སུ་ཞུགས་ན་འགྲིག་གི་མ་རེད། གང་ཡིན་ཟེར་ན་རི་དྭགས་སེང་གེ་ལབ་མཁན་དེ་ད་སྤྱིར་བཏང་རི་དྭགས་ཀྱི་རྒྱལ་པོ་རེད་དེ། ཡིན་ན་ཡང་ཁོ་དཔེ་མི་སྲིད་ད་ཤ་ཁྲག་ཟས་ཤ་ཁྲག་སྤྱོད་མཁན་གྱི་ད་སེམས་ཅན་འཇིགས་སུ་རུང་བ་ཡིན་དུས་ཙམ་པ་ལ་སེམས་ཅན་ཐམས་ཅད་ཁོ་ཡི་འཁོར་དུ་སྡུད་ཐུབ་ཀྱི་ཡོད་མ་རེད། ཁོ་རང་ཁེར་རྐྱང་ལུས་མཁན་གྱི་སེང་གེ་ཅིག་རེད། ཡིན་ན་ཡང་བདག་ཅག་གི་སྟོན་པ་བཅོམ་ལྡན་འདས་འདི་ད་སེང་གེ་ནང་བཞིན་སེམས་ཅན་འཁོར་སྡུད་མ་ཐུབ་པ་འདི་འདྲའི་ཁེར་རྐྱང་གི་གང་ཟག་འདི་འདྲའི་འགྲོ་གིན་མ་རེད། ཁོང་དུས་དང་རྣམ་པ་ཀུན་ཏུ་འཁོར་རྣམ་པ་བཞི་དང་རྟག་ཏུ་འགྲོགས་ནས་འགྲོ་མཁན་འདི་འདྲའི་གི་ད་སྐྱེས་བུ་དམ་པ་ཅིག་ཡིན་དུས་ཙམ་པ་ཁོང་གླང་ཆེན་ནང་བཞིན་རེད། གླང་ཆེན་འདི་ད་ད་ཡི་རི་དྭགས་སེང་གེ་ནང་བཞིན་འཁོར་མེད་པ་འདི་འདྲ་མ་ཡིན་པ་དཔེ་མི་སྲིད་འཁོར་མང་པོ་སེམས་ཅན་མང་པོ་ཡི་ཁྱུ་ཚོགས་ཁྱུ་འཛོམས་ནས་འདི་འདྲའི་གི་དབུས་ལ་འགྲོ་མཁན་གྱི་གླང་པོ་ཆེ་རེད། ལྷག་པར་དུ་གླང་པོ་ཆེ་མང་པོ་ཞིག་འཛོམས་པའི་འཁོར་དུ་འགྲོ་མཁན་གླང་པོ་ཆེ་ཡིན་དུས་ཙམ་པ་ད། བདག་ཅག་གི་སྟོན་པ་བཅོམ་ལྡན་འདས་དེ་གླང་པོ་ཆེ་ནང་བཞིན་གྱི་དུས་དང་རྣམ་པ་ཀུན་ཏུ་འཁོར་མེད་པ་མ་ཡིན་པ་འཁོར་རྣམ་པ་བཞི་དང་འགྲོགས་ནས་འགྲོ་མཁན་གྱི་གང་ཟག་ཅིག་ཆགས་ཡོད་དུས་ཙམ་པ་ལ་ད་སེང་གེ་ནང་བཞིན་མ་ཡིན་པ་གླང་པོ་ཆེ་གི་གཟུགས་ལ་སྤྲུལ་ནས་འགྲོ་དགོས་རེད། ད་སྟོན་པ་བཅོམ་ལྡན་འདས་གླང་པོ་ཆེ་ལ་དཔེ་བཞག་རེད། འོ་འདུག་ཅིང་ད་མ་ཡི་ལྷུམས་སུ་གླང་པོ་ཆེ་ལ་སྤྲུལ་ནས་ཨ་ནི་མ་ཡི་ལྷུམས་སུ་ཞུགས་དགོས་པའི་དགོས་པ་དང་རྒྱུ་མཚན་གང་ཡིན་མིན་སྐོར་ལ་ང་རང་གིས་མདོར་བསྡུས་ཞུ་བ་ཡིན། གང་ཡིན་ཟེར་ན་ང་རང་ཚོ་དེང་སང་མི་དེ་ཚོ་ཡི་འཛམ་གླིང་གི་ ཆོས་ལ་དད་པ་ཡོད་མཁན་གྱི་ད་འཛམ་གླིང་ཤར་ནུབ་ཁག་གི་མི་མང་པོ་ཡིས་དྲི་བ་བཏང་གི་ཡོད་རེད། སྟོན་པ་བཅོམ་ལྡན་འདས་འདི་ད་གླང་པོ་ཡི་ཕྱི་གི་གཟུགས་ལ་སྤྲུལ་ནས་མ་ཡི་ལྷུམས་སུ་ཞུགས་དགོས་པའི་དགོས་པ་རྒྱུ་མཚན་ག་རེ་རེད་ཟེར་འདུག་དྲི་བ་རུ་བཏང་པ་ན་ང་རང་ཚོ་འདི་ལན་རྒྱག་ཡ་མེད་པ་རུ་ཆགས་ཀྱི་འདུག་མཚམས་མཚམས། དེ་ནི་ཁྱེད་རྣམ་པ་ཚོར་ཕན་ཡོང་བསམ་ནས་ང་རང་གི་མདོ་ལ་ཁུངས་བཅོལ་མདོར་བསྡུས་ཞུས་པ་ཡིན། ལགས་སོ། ཐུགས་རྗེ་ཆེ།